སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དར་མདོ་གྲོང་ཁྱེར་གྱི་མཐའ་ན་ཆགས་ཤིང་། གངས་རི་ཡི་ལྗོངས་ཀྱི་ཀློང་ན་གནས་པའི་ལྷ་མོ་རྩེ་དགོན་པ་ནི། མི་སྡེའི་རྡོ་སྤོ་གཅིག་དང་མཚུངས་པར། ལོ་ངོ་སྟོང་ཕྲག་རེའི་གནས་འདི་སྲུང་ཉེན་བགྱིས་ནས། ལོ་ཟླའི་འཁོར་འགྲོས་དང་ཟོལ་མེད་ཀྱི་དད་པ་བརྟན་པོ་བདེན་དཔང་གནང་བཞིན་ཡོད། སུང་རྒྱལ་རབས་ནས་བཟུང་གནའ་བོའི་དགོན་སྡེ་འདིས་དད་ལྡན་མང་ཚོགས་གྲངས་ལས་འདས་པའི་དད་འདུན་དང་རེ་བ་ཡོད་ཚད་དཔང་དུ་ཉར་བས། དེ་ནི་དུས་ཀྱི་སྒྲ་དབྱངས་ལྷ་མོ་བཞིན་ལོ་ཟླའི་འགྱུར་ཁུག་རིང་མོ་ཡོངས་སུ་གྱེར་བ་རེད། ལོ་རེའི་བོད་ཟླ་10པའི་ཚེས་25ཉིན་ནི་དགའ་ལྡན་ལྔ་མཆོད་རེད། རྗེ་ཙོང་ཁ་པ་ཆེན་མོ་དགོངས་པ་རྫོགས་པའི་གདུང་མཆོད་ཀྱི་ཉིན་མོ་རེད། 10པའི་ལྔ་མཆོད་སུ་ཆེད་དགོན་པའི་གྲྭ་པ་རྣམས་ཞོགས་པ་སྔ་མོ་ནས་བྲེལ་བས་ཁེངས་ཤིང་། ར་དཀར་ཁ་བའི་འདབ་མས་ཀྱང་སྔ་མོ་ནས་དགོན་པའི་ཁང་སྟེང་ལ་མཛེས་རྒྱན་སྤྲས་པ་རེད། རླུང་བུ་ཡི་ཁྲོད་ནས་ལང་ལོང་དུ་ལྡང་བའི་ལྕང་ལོ་དང་། དགོན་པའི་ནང་གི་བྲེལ་བས་ཁེངས་པའི་རྣམ་པ་ཡོད་ཚད་ཀྱིས་དུས་ཆེན་འདི་ལ་ལྷན་དུ་བསུ་མ་ཞུ་བ་དང་གཉིས་སུ་མེད། ཡང་ཝུན་ཚན་ནི་ལྷ་མོ་རྩེ་དགོན་པའི་གཉེར་པ་རེད། དགའ་ལྡན་ལྔ་མཆོད་ཀྱི་གྲ་སྒྲིག་ལས་ཀ་ཚང་མ་ཁོང་གིས་འགན་འཁུར་དགོས་པས། འདི་ནི་གསར་དུ་འགན་བཞེས་པའི་གཉེར་པ་ཞིག་ལ་མཚོན་ན་ལས་སླ་མོ་ཞིག་གཏན་ནས་མ་ཡིན། རེད་དེ་མཆོད་པ་གྲ་སྒྲིག་གནང་མཁན་གྱི་དགེ་འདུན་པ་ཚོ་ལག་རྩལ་ལ་བྱང་ཆ་ཆེ་བས། ཁོ་ཚོས་ལག་པའི་གར་སྟབས་ཀྱི་བར་ནས་མེ་ཏོག་མཆོད་པ་དང་དཀྱིལ་འཁོར་གྱི་རྣམ་པ་རིམ་བཞིན་གྲུབ་རྗེས། འདི་ཡི་སྐབས་སུ་ཡང་ཝུན་ཚན་ཡི་ལས་ཀ་གཙོ་བོ་ནི་ཁོ་ཚོ་ལ་ཞབས་ཕྱི་ཡག་པོ་བསྒྲུབ་རྒྱུ་དེ་རེད། ངས་2023ལོའི་ཟླ་བ་7པ་ནས་འགོ་བཙུགས་འགན་འཁུར་ཟིན། འགན་འཁུར་རྗེས་ཆོས་ཚོགས་ཀྱི་འཚོགས་དགོས་བྱུང་། ད་ལྟའི་དུས་འདྲ་ཡིན་ན་ངོ་མ་སེམས་ནད་སྤྲང་མོ་རེད་བྱུང་། རྗེས་ནས་ཚང་མས་རོགས་རམ་བྱས་པར་བརྟེན་དེ་ནས་དགེ་འདུན་པ་ཚོའི་རོགས་རམ་འོག་ནས་དཀའ་ལས་ཚང་མ་གཞི་རྩའི་ཆ་ནས་སེལ་ཐུབ་པ་མ་ཟད་ལས་ཀ་ཕལ་ཆེར་དེ་ལེགས་འགྲུབ་བྱུང་སོང་། 25000多，就是这个灯。 啊，对对对。 འདི་ང་ནི་དགོན་པ་གི་དེ་རྩིས་གཉེར་བ་རེད། དེ་ནས་ཉི་མ་དུས་རྒྱུན་གྱི་བྱ་བ་གཙོ་བོ་དེ་ད་ཉི་མ་གཅིག་གི་ད་འགྲོ་སོང་དང་འོང་སྒོ། དེ་ནས་དེ་གི་རྒྱུན་འཛིན་གྱི་ཡི་གེ་དང་དེ་ནས་འགྲོ་སོང་དང་འཇལ་གྱི་ཡི་གེ་དེ་ཚོ་ལ་ཨ་ནི་ཡིད་ཆེས་བྱེད་བཞིན་དེ་ཡིན། དེ་ནས་ང་ཚོ་གི་དེ་ཟླ་བ་རེ་ལ་ད་ཐེངས་མ་གཅིག་ཐེངས་གཅིག་ཐེངས་མ་གཉིས་ཀྱི་ད་རྩིས་སྤྲོད་བྱ་ཞུ། དེ་ནས་ཟླ་བ་གསུམ་ད་དུས་ཚིགས་གཅིག་རེད་དེ། ད་ང་ཚོ་གི་དགོན་པ་གི་དོན་དམ་ཚོགས་པ་གི་ཚོགས་མི་རྣམས་ལ་འདི་གནད་དོན་གི་དེ་སྙན་སེང་གནད་དོན་གི་ཉིན་དེ་ཅི་ཟེར་དགོས་རེད་ད། འགྲོ་སོང་གི་དང་འོང་སྒོ་གི་གནས་ཚུལ་དེ་ཚོ་བཤད་དགོས་པ་རེད། ཞབས་ཕྱི་ཡི་ལས་ཀ་རྙོག་དྲ་ཧ་ཅང་ཆེ་ཡང་། ཡང་ཝུན་ཚན་ཡིས་རེ་རེ་བཞིན་ཞིབ་ཚགས་ངང་བསྒྲུབས་པས་ནོར་འཁྲུལ་སྤུ་ཙམ་ཡང་ཤོར་མྱོང་མེད། རང་ཉིད་ཀྱི་ཞབས་ཕྱི་ཡག་པས་དགེ་འདུན་པ་ཚོས་དགོན་པ་ཉམས་ལེན་གནང་བར་མཐུན་རྐྱེན་གང་ལེགས་བསྐྲུན་རྒྱུ་ནི། ཁོང་གིས་ལས་འགན་འདི་ཡག་མོ་བསྒྲུབས་པའི་སེམས་ཤུགས་ཀྱི་འགྱུར་ཁུག་རེད། ཁོང་ལ་མཚོན་ན། གང་ནུས་ཅི་ལྕོགས་ཀྱིས་རང་འགན་ཡག་མོ་བསྒྲུབས་པ་དེའང་ཉམས་ལེན་བྱེད་སྟངས་ཤིག་ཏུ་གྱུར་ཡོད། དར་མདོ་གྲོང་ཁྱེར་ཁ་བའི་གོས་ཀྱི་རྒྱན་ལ། དེ་རིང་གི་ལྷ་མོ་རྩེ་དགོན་པ་འདི་བརྗིད་ཉམས་ཆེ་ཞིང་ཚ་ཚ་འུར་འུར་གྱི་རྣམ་པས་ཁེངས་ཡོད། རྒྱུ་མཚན་ནི། དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་འདིར། མར་གྱི་མཆོད་མེ་སྒྲོན་ནས་མཆོད་པ་འབུལ་ཞིང་། དེ་ཡིས་སེར་སྐྱ་ཡོངས་ཀྱིས་རྗེ་བདག་ཉིད་ཆེན་པོར་སྙིང་དབུས་ནས་དད་གུས་དང་རྗེས་དྲན་ཞུ་བ་མཚོན་པ་རེད། མར་གྱི་མཆོད་མེ་རེ་རེ་ཡིས་མཚན་མོ་ཡོངས་སུ་བརྒྱན་པ་མ་ཟད། དད་ལྡན་མང་ཚོགས་ཀྱི་ཤེས་རབ་དང་སྙིང་རྗེ་འོད་དུ་སྒྲོན་པ་རེད། མཚན་མོར། དད་ལྡན་མང་ཚོགས་དང་ཡུལ་སྐོར་བས་མེ་ལོང་བསྟར་ནས་ཕུལ་བའི་མར་དང་འོད་ཀྱི་མཆོད་མེ་དག་ནི་སྐར་ཚོགས་བཞིན་རབ་ཏུ་གསལ་ཞིང་། དགོན་པའི་ནང་དུ་བློ་གྲོས་ཀྱི་འོད་སྣང་དང་ལྷག་བསམ་གྱི་མཆོད་ཡོན་མཉམ་དུ་འདྲེས་ནས། འཛམ་གླིང་སྐྱེ་བོ་ཀུན་ལ་སྨོན་ལམ་འདེབས་པ་རེད། འཇིག་རྟེན་མི་རྟག་སྒྱུ་མའི་རྨི་ལམ་བཞིན། ཉོན་མོངས་འཇོམས་བྱེད་ཐར་པའི་ལམ་སྣེ་ཟིན། དགེ་འདུན་པ་ཚོས་ཟླ་ཤས་རིང་ལ་ལེགས་པར་བཞེངས་པའི་དཀྱིལ་འཁོར་དེ་སྐད་ཅིག་ཉིད་ལ་བརླག་པ་ནི། མི་རྟག་འཁོར་བའི་ཆོས་ཉིད་ཀྱི་ཉམས་རྟོགས་ཤིག་ཡིན་པ་མ་ཟད། སྤང་བླང་གི་འཇུག་ལྡོག་ཞིག་ཀྱང་རེད། ཆོས་ཀྱི་སྒྲ་དབྱངས་སྙན་མོ་ལྷང་ལྷང་དུ་གྲགས་པའི་ཁྲོད་ནས། བཅུ་པའི་ལྔ་མཆོད་ཀྱི་ཆོས་ལུགས་ཆོ་ག་ཡོངས་སུ་མཇུག་བསྒྲིལ་བ་དང་། དད་པའི་བྱིན་རླབས་ནི་དྲི་བཞོན་གློ་བུར་ལྡང་ནས། མི་རེ་རེ་ཡི་སེམས་གཏིང་ལ་འཁོར་ཞིང་ལྡིང་བ་རེད།